ད་ བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་མི་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་བ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། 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 དེ་རིང་འདིར་ཆིབས་བསྒྱུར་བསྐྱངས་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སླར་ཡང་དེ་མཇལ་ཕྱིན་པ་ཞེ་དྲག་དགའ་པོ་བྱུང་། དེ་རིང་འདིར་ད་ཚང་མས་མཁྱེན་གསལ་ནང་བཞིན་གྱི་གཙོ་བོ་ད་ཅིག་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ད་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གི་ད་ཅིག་ཐུགས་དགོངས་རྫོགས་ཡག་གི་ཆེད་དུ་ང་རང་ཚོ་ཆོས་ལྡན་གྱི་བྱ་བ་སྒྲུབ་ཡག་ཅིག་དང་དེའི་གི་ཆ་ཤས་ལ་ཡང་དེ་རིང་འདིར་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་དབང་ཅིག་འབུལ་ཡག་བྱས། འདིའི་མཇུག་ལ་ཡང་ཨ་ནི་སྤྱན་རས་གཟིགས་དང་རྒྱལ་བ་ཡིད་བཞིན་ནོར་བུ་གཉིས་ཀྱི་ད་ཧ་ཤུགས་རེད། ད་བླ་མའི་རྣལ་འབྱོར་འོ་འདི་འདྲ་ཅིག་ལུང་དང་ད་མ་བཤད་པ་བསྡུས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 ་ཤིག་བྱས་ནས་མ་ཞུ་ཡག་ཐུབ་ཡིན། ནམ་རྒྱུན་སྤྱན་རས་གཟིགས་ཀྱི་དབང་འབུལ་བའི་སྐབས་ལ་ཡང་ད་དབང་དངོས་གཞི་རྐྱང་པའི་ཐོག་ནས་འདུག་གནང་ཡག་གི་ཆ་ཤས་ཡོད་པ་རེད། ཡང་སྔོན་གྱི་ཆ་ཤས་མང་པོ་ཅིག་ལ་ཡང་སྟ་གོན་ཉི་མ་ལྔའི་དེ་ལ་གནང་། ཉི་མ་གཉིས་པ་དེ་ལ་དངོས་གཞི་གནང་ཡག་གི་ཆ་ཤས་ཡོད་པ་རེད། ཡང་སྐབས་རེ་དངོས་དང་སྦྲགས་མ་བྱས་ནས་ལྔའི་དེ་ལ་ཡང་སྟ་གོན་ཅིག་གནང་། ཉི་མ་གཅིག་ལ་ཡང་དང་པོ་སྟ་གོན་གནང་། དེའི་མཇུག་ལ་ཡང་དངོས་གཞི་གནང་ཡག་གི་ཆ་ཤས་ཡོད་པ་རེད། དེ་རིང་འདིར་སྟ་གོན་བསྡུས་བསྡུས་ཤིག་མ་ཕུལ་བཞག་ན་བསམ་བསམ་ཞིག་ཁོ་ཕུན་སུམ་ཚོགས་པའི་ཡན་ལག་ཡིན་དུས་ད་ཁོ་རྒྱས་པོ་བྱས་ཀྱི་དུས་ཚོད་ཡོད་མ་རེད། སྔོན་ལ་ཡང་སྟ་གོན་ཞིག་བྱས། དེའི་མཇུག་ལ་ཡང་དབང་དངོས་གཞི་འབུལ་ཡ་བྱས། དེའི་རྗེས་ལ་ཡང་བླ་མ་སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་དེ་མ་ལུང་དང་མ་བཤད་པ་བསྡུས་བསྡུས་ཤིག་མ་འབུལ་ཡ་ཡིན། ད་ང་ཚོ་འདིར་ཕེབས་མཁན་ཚང་མ་ལོ། སངས་རྒྱས་པའི་ཆོས་ལ་ཡང་དད་པ་དང་འདུན་པ་དང་ཡིད་ཆེས་རྩེ་གཅིག་པ་ཡོད་མཁན་གྱི་ཆགས་བསྡད་ཡོད་རེད། ད་རིང་གི་ང་རང་ཚོའི་གི་མི་ཐོག་འདི་ཙམ་མ་ཡིན་པ། ང་རང་ཚོ་བོད་ཁ་བ་གངས་ཅན་པ་མཚོན་པ་ཡིན་ན་སྐབས་དེ་ཕྱིན་ལོ་1000་ལྷག་ནས་རིམ་པས་ད་གང་ཅི་མི་རབས་ནས་མི་རབས་སངས་རྒྱས་པའི་ཆོས་ལ་ཡང་དད་གུས་རྩེ་གཅིག་པ་ཡོད་མཁན་གྱི་མི་རིགས་ཅིག་ཆགས་བསྡད་ཡོད་རེད་ལ། ང་རང་ཚོ་དེ་མི་ཐོག་གོང་མ་ནས་ད་ལྟ་ལ་ཐུག་གི་བར་དུ་སངས་རྒྱས་པའི་ཆོས་དེ་བདག་པོ་ཆ་ཚང་བ་དེ་ང་རང་ཚོ་མི་ཐོག་དེ་བརྒྱབ་བསྡད་པ་རེད། དེ་ཡིན་དུས་སངས་རྒྱས་པའི་ཆོས་ལ་ཡིན་ན་ཡང་ང་ཚོ་བོད་ཁ་བ་གངས་ཅན་པ་དེ་ཧ་ལས་པའི་ཨ་ནི་གལ་ཆེན་པོ་ཅིག་དང་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་གཅིག་དེ་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། གང་ནས་ཤེས་ཀྱི། སངས་རྒྱས་བཅོམ་ལྡན་འདས་ཡིན་ན་ཡང་ད་གང་ལྟར་ཆོས་ཀྱི་གནད་དོན་དེ་ཤེས་དགོས་ཡག་གི་ཆེད་དུ་ཨ་ནི་གལ་ཆེན་པོ་ཡིན་གསུང་གི་ཡོད་རེད། དེ་ཡིན་དུས་ང་རང་ཚོ་ད་གིན་ཞུས་པ་ནང་བཞིན་ཚང་མ་ལ་དད་པ་དང་ཡིད་ཆེས་རྩེ་གཅིག་པོ་ཡོད་རེད། དེའི་ཐོག་ལ་ཡང་ད་སངས་རྒྱས་པའི་ཆོས་དེ་སོ་སོ་ལ་ཡང་ཕན་ཐོགས་ག་རེ་ཡོད་པ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་ཡོད། ང་ཚོ་མང་པོ་ཅིག་ད་བོད་པ་ཡིན་ནའི་འདྲ། ཧི་མ་ལ་ཡ་ཡིན་ནའི་འདྲ། ནང་པའི་རྗེས་འཇུག་པ་མང་པོ་ཅིག་སངས་རྒྱས་པའི་ཆོས་ལ་ཡིད་ཆེས་དང་དད་པ་དང་སངས་རྒྱས་པའི་ཆོས་གལ་ཆེན་པོ་རེད་ཟེར་ཡག་གི་རྒྱབ་ལྗོངས་ཀྱི་དམིགས་ཡུལ་ཅིག་དེ། སངས་རྒྱས་པའི་ཆོས་བྱས་པ་ཡིན་ན་བསོད་ནམས་བསགས་ཀྱི་རེད། སངས་རྒྱས་པའི་ཆོས་བྱས་ན་དགེ་བ་བསགས་ཀྱི་རེད། འདི་བསགས་པ་ཡིན་ན་ཚེ་འདི་ལ་ཡིན་ན་ཡང་ཚེ་རིང་པོ་ཡོང་གི་རེད། ད་ག་ནང་བཞིན་གྱི་ནད་དང་བར་ཆད་དེ་ཚོ་ཞི་འགྲོ་གི་རེད། ཨ་ནི་མི་ཚེ་སྐྱིད་པོ་ཡོང་གི་རེད་ཟེར་འདི་འདྲའི་གི་རེ་བའི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ད་དུང་ཨོ་ཙི་བྱུང་བ་ཡིན་ན་ཨ་ནི་ཆོས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ཕན་གྱི་རེད། སྐྱེ་བ་ཕྱི་མ་ཡག་པོ་བླང་གི་རེད་ཟེར་འདི་འདྲའི་ཅིག་གི་ཐོག་ནས་ང་ཚོ་རེ་བ་བརྒྱབ་ནས་འགྲོ་གི་ཡོད་རེད། དམིགས་ཡུལ་འདི་འདྲའི་འཁྱེར་ནས་འགྲོ་བསྡད་ཀྱི་ཡོད་རེད། ཁ་ནས་ད་རེད་བ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་པའི་སངས་རྒྱས་གོ་འཕང་དང་བྱང་ཆུབ་སེམས་དང་དེ་ཚོ་འབྲེལ་བའི་ཚིག་བཟང་པོ་ཞལ་ནས་གསུང་གི་ཡོད་རེད། དེ་ལས་དོན་རྡོག་རྡོག་གི་རེ་བ་བརྒྱབ་ས་དེ་ད་མང་པོ་ཅིག་གིས་ཨ་ནི་ཚེ་འདི་དང་ཕྱི་མ་རེད་ཞིག་མ་གཏོགས་ཨ་ནི་ཞེ་དྲག་ཡོང་གི་མི་འདུག་བ། ནོར་ཡོད་ན་དགོངས་དག་རེད་བ། དེ་བྱས་དེ་ཡིན་དུས་ད་གང་ལྟར་སངས་རྒྱས་པའི་ཆོས་བྱས་ནས་ཅིག་བསོད་ནམས་བསགས་དགེ་བ་བསགས་ནས་ཚེ་རིང་བ་ནད་མེད་པ་དོན་འགྲུབ་པ་ཡོང་ཡ་དེ་ཁོ་ཆོས་ཀྱི་དགོས་པའི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། ཟུར་ཅིག་ཆགས་བསྡད་ཡོད་རེད། ད་གལ་ཆེ་ཤོས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་གཙོ་བོ་དེ་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡོམ་འདི་འདྲ་ཞིག་བསྐྱོན་ཡོད་རེད། གཙོ་བོ་ ཆོས་བྱེད་ཡ་དེ་ང་རང་ཚོ་གི་བསམ་བློ་གྱོང་པོ་དེ་ཁོང་ཁྲོའི་དབང་དུ་སོང་། ཕྲག་དོག་དབང་དུ་སོང་། ཞེ་སྡང་གི་དབང་དུ་སོང་བའི་བསམ་པ་གྱོང་པོ་དེ་ཅིག་ཏོག་ཙམ་ལྷོད་པོ་ཆགས་ཡ་ཅིག་སེམས་པ་གྱོང་པོ་དེ་ཞི་ཞིང་དུལ་བ་ཅིག་ཡོང་ཡ་ཅིག་ཆེད་དུ་གཙོ་བོ་གསུངས་པ་ཅིག་ཆགས་ཀྱི་ཡོད་རེད། འདི་ག་རེ་བྱས་ནས་གསུངས་པ་རེད་བཤད་པ་ཡིན་ན། ང་རང་ཚོ་ཚང་མ་ལ་བདེ་བ་འདོད་ཀྱི་ཡོད་རེད། བདེ་བ་འདོད་ཡ་དེ་ཡང་ང་ཚོ་ད་འཛམ་བུ་གླིང་འདིའི་ཐོག་གི་མི་བརྒྱ་ཆ་དེ་90་ལྷག་ཅིག་ད་90་ལྷག་མ་གཏོགས་ད་97་98་ཕལ་ཆེར་ཞུ་ན་འགྲིག་གི་ཡོད་རེད། འདི་གས་དེ་ཕྱི་ལོགས་ནས་རྐྱང་རྐྱང་འཚོལ་ག་འགྲོ་བསྡད་ཀྱི་ཡོད་རེད། ང་སྐྱིད་པོ་ཀུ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 ་བྱས། སྐྱིད་པོ་འདི་དཔལ་འབྱོར་ལ་རེ་བ་བརྒྱབ། གཏམ་སྙན་གྲགས་ལ་རེ་བ་བརྒྱབ། ཁང་པ་ལ་རེ་བ་བརྒྱབ། མོ་ཊ་ལ་རེ་བ་བརྒྱབ། ཨ་ནི་ཅིག་བཟའ་ཚང་ལ་རེ་བ་བརྒྱབ། ཕྲུ་གུ་བུ་ཕྲུག་རེ་ཞིག་ལ་རེ་བ་བརྒྱབ། གང་ལྟར་བདེ་སྐྱིད་ཟེར་གཙོ་བོ་ཕྱི་ལོགས་ནས་རྐྱང་རྐྱང་ཅིག་གི་ཐོག་ནས་ཨ་ནི་འབད་བརྩོན་བྱས་ནས་བསྡད་ཀྱི་ཡོད་རེད། དངོས་གནས་ཕྱི་ལོགས་ཀྱི་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་བརྟེན་ནས་བདེ་སྐྱིད་ཡོང་གི་མ་རེད། རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཡོད་མ་རེད། ནང་ཆོས་ནང་ལ་གསུངས་ཡོད་མ་རེད། ནང་ཆོས་ནང་ལོགས་ཡིན་ན་ཡང་ཕུན་སུམ་ཚོགས་པའི་འབྲས་བཞི་གསུང་གི་ཡོད་རེད། ཕུན་སུམ་ཚོགས་པ་དེ་ལ་གནས་སྐབས་ཀྱི་ཕུན་སུམ་ཚོགས་པའི་འབྲས་བུའི་དབང་དུ་བྱས་པའི་གནས་སྐབས་ཀྱི་ཕུན་སུམ་ཚོགས་པ་གཉིས། རེད་བ། ཨ་ནི་ཆོས་ནོར་འདོད་ཐར་ཟེར་ནས་གནས་སྐབས་ཨ་ནི་ཅིག་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ལ་བརྟེན་ནས་བདེ་སྐྱིད་བྱུང་ཡ་དེ་གནས་སྐབས་ཀྱི་བདེ་སྐྱིད་རེད། ད་ག་ནང་བཞིན་ཕུན་སུམ་ཚོགས་པའི་འབྲས་བུའི་དབང་དུ་བྱས་པའི་མཐར་ཐུག་གི་བདེ་སྐྱིད་ག་རེ་ཟེར་ན། རང་གི་བསམ་བློ་དེ་ཡོངས་སུ་དུལ་བའི་ཐོག་ནས་བསམ་བློ་དེ་ཆགས་སྡང་སྤོང་གསུམ། ཆགས་སྡང་སྤོང་གསུམ་ལས་ཐར་བའི་བདེ་སྐྱིད་དེ་ཨ་ནི་གཏན་གྱི་བདེ་སྐྱིད་རེད་ཟེར་ནས། གང་ལྟར་བདེ་སྐྱིད་དེ་ལ་ཡིན་ན་ཡང་གནས་སྐབས་བདེ་སྐྱིད་དང་མཐར་ཐུག་བདེ་སྐྱིད་གཉིས་གསུངས་ཡོད་རེད་ལ། འདི་སྒྲུབ་ཡག་གི་དབང་དུ་བྱས་པ་ཡིན་ན་ཡང་གནས་སྐབས་ཀྱི་བདེ་སྐྱིད་སྒྲུབ་ཡག་གི་དབང་དུ་བྱས་ན་ཆོས་ནོར་ལོངས་སྤྱོད་འཚོལ་ཡག་དེ་རེད། རྒྱུ་ནོར་ལོངས་སྤྱོད་འཚོལ་ཡག་དེ་རེད། གཏན་གྱི་བདེ་སྐྱིད་སྒྲུབ་ཡག་གི་ཐབས་ལམ་ག་རེ་ཟེར་ན། ཆོས་དེ་རེད། སེམས་དུལ་བའི་ཐོག་ནས་བདེ་ཞིང་སྐྱིད་པ་ཡོང་ཐབས་བྱེད་ཡག་དེ་གཏན་གྱི་བདེ་སྐྱིད་སྒྲུབ་ཡག་དེ་གསུངས་ཡོད་རེད། དེ་ཡིན་དུས་བདེ་སྐྱིད་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་ཡོད་མ་རེད། ཡིན་ན་ཡང་ད་ལྟ་ང་རང་ཚོའི་བདེ་སྐྱིད་འཚོལ་ཡག་གི་ཐབས་ལམ། བདེ་སྐྱིད་འཚོལ་སྟངས་དེ་ཡང་ཕྱོགས་གཅིག་ཕྱིན་པའི་བསམ་བློ་རྒྱ་ཆུང་ཆུང་ཅིག་མིག་ལྟ་ཐུང་ཐུང་ཅིག་གི་དབང་དུ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ད་འཛམ་བུ་གླིང་ནང་ལོགས་ལ་ཡང་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་ཆེད་དཔེ་དེ་ཞེ་པོ་ཅིག་འབད་བརྩོན་བྱས་བྱས་བྱས་ད་ད་ལྟ་ཚད་མཐོ་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་ལས་འཛམ་བུ་གླིང་ད་ལྟ་དཀའ་ངལ་ག་ཚད་ཧ་ལས་པའི་དཀའ་ངལ་འདུག་ཆེ་ས་ནས་རྒྱལ་ཁབ་རྒྱལ་ཁབ་བར་ལ་འཁྲུག་རྩོད་ཤོར་གྱི་འདུག་ཆུང་ས་ནས་མི་དང་མིའི་བར་ལ་འབྲེལ་བ་ཡིན་ན་ཡང་ཧ་ལས་པའི་སྟབས་སྐྱོ་པོ། སེམས་ཀྱི་ན་ཚ་ན་མཁན། ད་ག་ནང་བཞིན་གྱི་སེམས་བྱུང་གི་ན་ཚ་ན་མཁན་མང་རུ་མང་རུ་འགྲོ་ཐུབ་པའི་དུས་ཚོད་འདི་འདྲ་ཞིག་རེད་འདུག་བ། དེ་ཡིན་དུས་ད་གང་ལྟར་ང་རང་ཚོ་བདེ་སྐྱིད་དགོས་ཀྱི་ཡོད་པ་ཡིན་དུས་བདེ་སྐྱིད་ཟེར་དེ་གཙོ་བོ་གཙོ་བོ་སོ་སོའི་བསམ་བློའི་ནང་ལ་ཐུག་བསྡད་ཀྱི་ཡོད་རེད། རེད་བ། རྗེ་བཙུན་མི་ལ་རས་པ་ཆ་བཞག་ན་ཁོང་ལ་རྒྱུ་ནོར་ལོངས་སྤྱོད་དང་ད་ག་ནང་བཞིན་གྱི་འཁོར་ཉེ་དུ་ཞེ་པོ་རྒྱ་ཆེན་པོ་དེ་ཡོད་མ་རེད། བཞུགས་ས་བྲག་ཕུག་སྐམ་པོའི་ནང་ལ་བཞུགས་བསྡད་ཡོད་རེད། ཆོས་ཡག་ཟབ་པོ་སྐམ་པོ་ཞིག་མཆོད་ནས་བཞུགས་བསྡད་ཀྱི་ཡོད་རེད། དེ་ལས་ཨ་ནི་ཁོང་ཐུགས་ག་འདྲས་ཡོད་རེད། དངོས་གནས་དྲང་གནས་དོན་དམ་པའི་བདེ་སྐྱིད་རྗེ་བཙུན་མི་ལ་རས་པ་ལ་ཐོབ་བསྡད་ཡོད་རེད། ང་རང་ཚོ་གི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་ཆ་བཞག་ན་རྒྱལ་པོའི་སྲས་ཆགས་བསྡད་ཡོད་རེད། ཁོང་ལ་ཡིན་ནའི་རྒྱུ་ནོར་ལོངས་སྤྱོད་གཏམ་སྙན་གྲགས་འཁོར་ཉེ་དུ་ཞེ་པོ་ཅིག་ཡོད་རེད། དེ་ལས་དེ་དག་ཕར་བློས་བཏང་ནས་གཙོ་བོ་ཅིག་སེམས་ཀྱི་ཐོག་ནས་བདེ་སྐྱིད་ཡང་དག་པ་དེ་འཚོལ་ནས་ད་ང་རང་ཚོ་གི་འདྲེན་པ་ཟླ་མེད་པ་དེ་ནས་བྱུང་བ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་ལ་ཡང་ཐུགས་བརྩེ་བའི་དབང་གིས་ཁྱོད་ཚོ་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་འཚོལ་སྟངས་དེ་ད་མ་ནོར་བ་ཅིག་ལ་འཚོལ་དགོས་རེད། བདེ་སྐྱིད་སྒྲུབ་སྟངས་དེ་མ་ནོར་བ་ཅིག་བྱེད་དགོས་རེད། ཡང་དག་པ་ཅིག་སྒྲུབ་དགོས་རེད་གསུངས་ནས་ད་ང་རང་ཚོ་གི་གཙོ་བོ་གཙོ་བོ་སེམས་བདེ་སྐྱིད་ཡོང་སྟངས་དང་སེམས་ཀྱི་ཐོག་ནས་བདེ་སྐྱིད་སྒྲུབ་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རྩལ་དུ་བཏོན་ནས་གསུངས་པ་རེད། དེའི་དབང་དུ་བྱས་ནས་ད་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་འདྲ་ཞིག་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་ནང་བསྟན་རྗེས་འཇུག་པ་ཚོ་ཡིན་ན་ཡང་སངས་རྒྱས་པའི་ཆོས་ཀྱི་སྙིང་དོན་དེ་སོ་སོའི་མི་ཚེ་བདེ་སྐྱིད་ཡོང་ཡ། དེ་ཡང་རྒྱུ་ནོར་ལོངས་སྤྱོད་འཕེལ་གཏམ་སྙན་གྲགས་ཡོང་ནས་བདེ་སྐྱིད་ཡོང་ཡའི་ཆེད་དུ་མ་ཡིན་པ་གཙོ་བོ་སེམས་འདི་དུལ་ཡ་གི་ཆེད་དུ་ཆོས་འདི་གསུངས་པ་ཡིན། སངས་རྒྱས་པའི་ཆོས་ཟེར་དུས་ཡང་རང་གི་སེམས་ལ་ཡོངས་སུ་འདུལ་ཞེས་འདི་ཡིན། རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་སེམས་པ་བཟང་པོ་བྱེད་ཤོག་ཅེས་ཆོས་ཀྱི་སྙིང་པོ་སེམས་པ་བཟང་པོ་བྱེད་ཡ་རེད། སེམས་དུལ་ཡ་རེད་གསུང་གི་འདུག་བྱས་ནས་དེ་ཚོའི་ཐོག་ལ་ང་ཚོ་ངེས་པར་དུ་ཨ་ནི་ཐུགས་ལ་ཡང་འཁོར་དགོས་ཡ་ཞེ་པོ་གལ་ཆེན་པོ་རེད་ཤག་ང་ཚོ་གང་ལྟར་སངས་རྒྱས་པའི་ཆོས་ཀྱི་སྙིང་དོན་དེ་མཁྱེན་དགོས་འདུག་ཞེས་སྐྱབས་སུ་མཆི་སྐྱབས་སུ་མཆི་འགྲོ། ད་ང་རང་ཚོ་དུས་ཀྱི་འགྱུར་བ་འགྲོ་གི་ཡོད་རེད། མི་ཐོག་མི་ཐོག་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་ཁོ་རྒྱུ་མཚན་ཞེ་པོ་ཞེ་པོ་གང་མེད་པ་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་འགྲོ་བ་ཡིན་ན་ཨ་ནི་ག་ལེ་ག་ལེ་དད་པ་དེ་བརླག་འགྲོ་གི་ཡོད་རེད། རེད་བ། ད་དངོས་གནས་ཀྱི་ནང་དོན་ནང་ཆོས་ཀྱི་སྙིང་དོན་དེ་ང་རང་ཚོས་ཤེས། སོ་སོ་ཕྲུ་གུ་བུ་ཕྲུག་ལ་ཡིན་ན་གོ་བརྡ་སྤྲད་ཐུབ། དེ་འདྲ་བྱུང་བས་ཅིག་ནང་ཆོས་ཡིན་ན་ཡང་མི་ཐོག་ནས་མི་ཐོག་གནས་ཐུབ་ཀྱི་རེད། ནང་ཆོས་ཀྱི་དགོས་པ་དེ་ཡིན་ན་ཡང་རྒྱ་ཆེན་པོ་ཅིག་སྒྲུབ་ཐུབ་པ་ཡིན་གྱི་རེད། འགྲོ་བ་ལ་ཕན་པ་ཞིག་ཡོང་གི་རེད། རེད་བ། ད་དེ་ཚོ་ངེས་པར་དུ་ང་ཚོ་ཐུགས་ལ་བཞག་རོགས་བྱེད་ཞུ་གི་ཡོད། ང་རང་ཚོ་སྨྲ་ཤེས་པ་དོན་གོ་བ་མིའི་དུས་སུ་གནས་པ་དེ་འདི་འདྲ་ཅིག་རེད། དེའི་ནང་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་སྐྱེས། སངས་རྒྱས་ཀྱི་བསྟན་པ་དར་ས་ཅིག་ལ་སྐྱེས། དེའི་ཐོག་ལ་རྒྱལ་བ་ཡིད་བཞིན་ནོར་བུ་ལྟ་བུ་ཡི་དགེ་བའི་བཤེས་གཉེན་མཇལ། ད་འདི་འདྲའི་གི་སྐབས་ལ་ད་ང་རང་ཚོ་གི་དེ་བསམ་བློ་བཏང་ནས་འདུག་ཅེས་གནང་དགོས་ཡ་དེ་གལ་ཆེན་པོ་འདུག་དེ་འདྲ་ཅིག་བྱུང་བ་ཡིན་ན་སོ་སོ་ཡིན་ནའི་དངོས་གནས་ཀྱི་ཆོས་ཀྱི་བྱིན་རླབས་འཇུག་གི་རེད། ཆོས་ཀྱི་དགོས་པ་ལ་འཚམ་གྱི་རེད། སོ་སོ་ལ་ཡིན་ན་ཡང་མི་ཚེ་བདེ་སྐྱིད་ཡོང་ཡ་ལ་ཏན་ཏན་གྱི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་ཡིན་ན་ང་རང་ཚོ། ཆོས་ཀྱི་གནད་དོན་འདི་མཁྱེན་པ་གནང་ཡ་འདི་གལ་ཆེན་པོ་འདུག་ཟེར་ཞུ་ཡ་ཡིན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་མར་གསུངས་པའི་སྐབས་ལ་ཡ། གསུང་ཡུལ་གྱི་གདུལ་བྱའི་ནང་ལོགས་ལ་ཡ། གསུང་ཡུལ་གྱི་སློབ་མའི་ནང་ལོགས་ལ་ཡིན་ན་ཡ། དབང་པོ་མཐོ་ལོས་མང་པོ་ཡོད་རེད། རིག་པ་ཡག་ལོས་མང་པོ་ཡོད་རེད། བློ་གྲོས་ཆེ་ཆུང་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཆོས་ཀྱི་རིམ་པ་མང་པོ་ཞིག་གསུངས་ཡོད་རེད། ད་དཔེ་དབང་པོ་དཔེ་ཞེ་པོ་ཅིག་བསམ་བློ་རྒྱ་ཆེན་པོ་བཏང་མ་ཐུབ་མཁན་དེ་ཚོ་ལ་ཡ། ཨོ་ད་ཅིག་གི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡ། ཨ་ནི་དཔེ་སྐྱེ་བ་བཟང་པོ་བླང་ཐབས་ཀྱི་གཙོ་བོ་ཆེ་བོ་རེད་ད། རེད་བ། ཚེ་འདི་ལ་དཔེ་དེ་ལས་ད་ལས་ངན་པ་བྱ་བ་ངན་པ་རྐྱང་རྐྱང་བྱེད་རྒྱུ་ཡོད་མ་རེད། བྱ་བ་ངན་པ་དང་དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་མ་ཐར་ས་ལ་ཁྱེད་རང་ཡིན་ནའི་སྐྱེ་བ་ཕྱི་མ་ཕན་ཆད་ལ་ངན་སོང་ངན་འགྲོ་ལ་སྐྱེས་ནས་དཀའ་ངལ་ཅིག་འཕྲད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་བྱ་བ་བཟང་པོ་ཅིག་བྱེད་དགོས་རེད། སྐྱེ་བ་ཕྱི་མ་ཡིན་ན་ཡང་མ་ཐར་ས་ལ་ལུས་རྟེན་བཟང་པོ་བླང་ཡ་དེ་གལ་ཆེན་པོ་རེད་ཟེར་ནས་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ཅིག་གསུངས་པ་རེད། ད་དེའི་དབང་དུ་བྱས་ནས་ཚེ་འདི་ལ་ཡིན་ནའི་ལས་དགེ་སྡིག་རེད་བ། སྤང་བླང་ཡག་པོ་བྱེད་དགོས་རེད། ལས་ངན་པ་བྱེད་ཀྱི་ཡོད་མ་རེད། ལས་བཟང་པོ་བྱེད་དགོས་རེད། སྐྱབས་གནས་དཀོན་མཆོག་གསུམ་ལ་ད་ཁོ་སྐྱེ་བ་ཕྱི་མ་འགྲོ་ས་དེ་ནི་ངན་འགྲོ་དང་མ་སོང་ངན་འགྲོ་དང་བདེ་འགྲོ་གཉིས་མ་གཏོགས་ཡོད་མ་རེད། སོ་སོའི་སེམས་དེ་ཉོན་མོངས་པའི་དབང་དུ་སོང་། ཉོན་མོངས་པའི་དབང་དུ་སོང་ནས་བྱེད་རྒྱུ་དེ་ནི་ལས་ངན་པ་རྐྱང་རྐྱང་ཡིན་དུས་ཙམ་པ་ལ་ད་སྐྱེ་བ་ཕྱི་མ་ངན་འགྲོ་ལ་འགྲོ་བའི་ཉེན་ཁ་ཆེན་པོ་ཡིན་དུས་དེ་དག་ལ་སྐྱབས་ཡག་གི་ཆེད་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དགོས་རེད། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་ཡང་གལ་ཆེན་པོ་རེད། དེ་ལས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་ང་རང་ཚོ་ལན་གཅིག་གཉིས་གསུམ་ལན་འགའ་ཤས་ངན་སོང་ལ་མ་སྐྱེ་ཡག་དང་དེ་འདྲ་གི་ཡོང་གི་རེད། ངན་སོང་ལ་སྐྱེ་ཡག་གི་ལས་དག་ཡག་དེ་འདྲ་ཡོང་གི་རེད། དེ་ལས་རྦད་དེ་ཐར་པ་ཞིག་ཡོང་གི་མ་རེད། ད་ག་རེ་བྱ་དགོས་ཟེར་ན་སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་བཟང་པོའི་ལས་སྒྲུབ་དགོས་རེད། ད་ག་ནང་བཞིན་ངན་པའི་ལས་སྤང་དགོས་རེད། དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་ནས་ལས་རྒྱུ་འབྲས་དང་དེ་ཚོ་གསུངས་རེད་བ། ཨ་ནི་ཚེ་འདི་རྐྱང་རྐྱང་ལ་མགོ་འཁོར་བསྡད་ཀྱི་ཡོད་མ་རེད། ག་རེ་ཟེར་ན་ཚེ་འདི་ནི་ཁོ་ཤི་ཡ་ནི་ཐག་ཆོད་ཀྱི་རེད། ཨ་ནི་ང་ལོ་ཆུང་ཆུང་ཡིན། ང་ལོ་100་ཐམ་པ་བསྡད་ཀྱི་རེད་ཟེར་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། ནམ་ཤི་ངེས་པ་མེད་པ་རེད། དེ་ཡིན་དུས་ཚེ་འདི་རྐྱང་རྐྱང་ལ་བསམ་བློ་མ་བཏང་། ཚེ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་དགོས་ཟེར་ནས་འཆི་བ་མི་རྟག་པ་དང་དེ་འདྲའི་བྱས་ནས་འདུག་ཟེར་སྐྱེས་བུ་ཆུང་ངུའི་རྣམ་གཞག་ཅིག་གསུངས་ཡོད་རེད། ད་ང་ཚོ་སྐྱེས་བུ་འབྲིང་གི་རྣམ་གཞག་ཅིག་གསུངས་ཡོད་རེད། ད་ག་རེ་ཟེར་ན། ང་ཚོ་མ་སོང་ན་ཕྲུ་གུ་ཆུང་ཆུང་ཞིག་ལ་དང་པོ་དཔེ་ཡི་གེ་ཀ་འདི་རེད་ད། ཁ་འདི་རེད་ད། ད་ག་ནང་བཞིན་གྱི་འདི་དཔེ་སྔོན་འཇུག་རེད་ད། འདི་རྗེས་འཇུག་རེད་ད། འདི་གཉིས་མཉམ་དུ་སྦྱར་བ་ཡིན་ན་འདི་འདྲས་སུ་སྦྱར་དགོས་རེད་ད། མིང་གཞི་འདི་འདྲས་རེད་ད་ཟེར་ནས་དང་པོ་བསླབ་དགོས་རེད། འདིའི་ཚོད་ཀྱི་སྐྱེས་བུ་ཆུང་ངུའི་རིམ་པ་འདྲ་བོ་ཆགས་བསྡད་ཡོད་རེད། ད་འདུག་ཟེར་ན་ང་ཚོ་ཡི་གེ་ཕར་གསལ་བྱེད་དང་དབྱངས་དེ་ཚོ་ཤེས། སྦྱོར་སྟངས་ཤེས་སོང་ན་མར་ཡར་རིམ་པས་རིམ་པས་ཨ་ནི་ཅིག་གི་སུམ་རྟགས་དང་དེ་ཚོ་འགྲོ་དགོས་པ། འདིའི་ཚོད་ནང་བཞིན་བྱས་ད་རིམ་པས་སངས་རྒྱས་ཀྱིས་ཐབས་མཁས་པའི་ཐོག་ནས་ཁྲིད་གནང་། ད་སྐྱེ་བ་ཕྱི་མ་ཡིན་ན་ཡང་ཨ་ནི་ལུས་རྟེན་མི་ལུས་ཐོབ་ཡ། ལྷ་ཡི་ལུས་རྟེན་ཐོབ་ཡ་གིས་མཚོན་པའི་སྐྱེ་བ་བཟང་པོ་ཞིག་བླངས་ཡོད་པ་ཡིན་ན་ཡང་ད་ཁོ་གནས་སྐབས་ཅིག་རེད། ཡང་ནམ་ཞིག་ཁོ་ཉོན་མོངས་ཀྱི་གཞན་དབང་དུ་སོང་། ལས་ཀྱི་དབང་དུ་ཡོད་པ་དེ་ཚུན་ཆད་ལ་ཡང་ཨ་ནི་གནས་སྐབས་ལྷ་ཡི་ལུས་ཐོབ་པ་ཡིན་ནའི་འདྲ། མི་ཡི་ལུས་ཐོབ་པ་ཡིན་ནའི་འདྲ། དུས་ཚོད་ཐུང་ཐུང་ཅིག་རེད་མ་གཏོགས་པའི་ཡང་ཉི་མ་གཅིག་ངན་སོང་ལ་སྐྱེ་ཡ་དེ་འདྲ་ཡོང་གི་རེད། དཀའ་ངལ་ཆེན་པོ་མྱོང་ཡ་ཞིག་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ད་དངོས་གནས་ཀྱི་སྐྱིད་པོ་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད་ཟེར་དུས་ད་ཁྱེད་རང་ཉོན་མོངས་སྤོང་ཐབས་བྱེད། རེད་བ། ཉོན་མོངས་དེའི་དབང་གིས་ལས་མ་བསགས་ཡ་ཐབས་ཤེས་བྱེད། ལས་ངན་པ་དེ་ཚོ་ཕར་ཟློག་ཐབས་བྱེད། དེ་ཡིན་དུས་ཨ་ནི་བདེན་བཞིའི་རྣམ་གཞག་དང་དེ་འདྲའི་གི་ཐོག་ནས་རྟེན་འབྲེལ་ཡན་ལག་12་དང་དེ་འདྲའི་གི་ཐོག་ནས་ཨ་ནི་ཉོན་མོངས་སྤང་ཐབས། རེད་བ། ཉོན་མོངས་དབང་གིས་བྱུང་བའི་ལས་དེ་ཚོ་ཕར་ཟློག་ཐབས་ཀྱི་རིམ་པ་གསུངས་ཡོད་རེད། རེད་བ། དེ་འདྲའི་ད་དེའི་རྗེས་ལ་ཡང་ཨ་ནི་ཐར་པའི་རྣམ་གཞག་ཨོ་ད། ལྷ་ཡི་ལུས་རྟེན་ཐོབ་ནའི་འདྲ། མི་ཡི་ལུས་རྟེན་ཐོབ་པ་ཡིན་ནའི་འདྲ། ཞེ་པོ་ཞེ་པོ་ངོ་མཚར་ཡ་ཁྱད་མི་འདུག་ད་ག་ནང་བཞིན་གྱི་ང་ཚོ་འཁོར་བའི་ནང་ལོགས་ལ་ཡང་ཕུན་སུམ་ཚོགས་པ་བརྩི་བསྡད་ཡ་གི་རྒྱུ་ཆེན་པོ་ཆགས་ནའི་འདྲ། གཏམ་སྙན་གྲགས་ཆེན་པོ་ཆགས་ནའི་འདྲ། འོ་ཡ་ད་ཅིག་ནང་མི་ཕུན་སུམ་ཚོགས་ཞེ་པོ་ཅིག་འཛོམས་པོ་ཡོད་པ་ཡིན་ནའི་གནས་སྐབས་ཅིག་རེད་ཤག་ཞེ་དྲག་ཆགས་རྒྱུ་ཡོད་མ་རེད། གཙོ་བོ་གཙོ་བོ་དེ་ཨ་ནི་ཁོ་ཉོན་མོངས་དང་དེ་ཚོ་ལ་ཐར་པ་ཅིག་བྱེད་དགོས་རེད། ལས་དང་ཐར་པ་ཅིག་བྱེད་དགོས་རེད། དེ་འདྲའི་གི་གོ་བ་ཡག་པོ་ཅིག་བྱུང་བའི་རྗེས་ལ་ཡང་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་རིམ་པ་མཐོ་བ་ཅིག་ལ་ག་རེ་གསུངས་ཡོད་རེད་ཟེར་བ་ཡིན་ན། ཨོ་ད་སོ་སོ་ཉོན་མོངས་ལས་ཐར། དེ་འདྲ་ཅིག་བྱུང་བ་ཡིན་ན་ཡང་སོ་སོ་མི་གཅིག་ཆགས་ཀྱི་ཡོད་རེད། ད་མི་གཞན་ཟེར་ཡག་དང་སེམས་ཅན་གཞན་ཟེར་ཡག་དེ་གྲངས་ཀ་འཐེན་ཡག་ཡོད་མ་རེད། ཧ་ལས་པའི་རྒྱ་ཆེན་པོ་མང་པོ་ཅིག་ཆགས་ཀྱི་ཡོད་རེད། སོ་སོ་གཅིག་པོ་ལ་བསམ་བློ་བཏང་ནས་འབད་བརྩོན་བྱས་བསྡད་ཡག་དེ་དུད་འགྲོ་ཡིན་ནའི་བྱེད་ཐུབ་ཀྱི་ཡོད་རེད། ཡིན་དུས་གཞན་ལ་བསམ་བློ་བཏང་དགོས་རེད། ཕྱོགས་གཅིག་ནས་ག་རེ་ཟེར་ན་མི་གཞན་དང་གཞན་ཟེར་ཡག་དེ་ཚོ་འགྲོ་བ་གཞན་དང་གཞན་ཟེར་ཡག་དེ་ཚོ་སོ་སོ་ལ་བཀའ་དྲིན་ཆེན་པོ་རེད། བཀའ་དྲིན་ཆེན་པོ་ཡིན་ཙང་ག་རེ་ཟེར་ན་སོ་སོའི་སྐྱེ་བ་འདི་ཐོག་མ་མེད་པ་རེད། ད་རིང་གི་སྐྱེ་བ་གཅིག་པོ་མ་རེད། སྐྱེ་བ་སྔ་མ་དང་སྔ་མ་དང་སྔ་མ་དང་སྔ་མ་འདུག་སེ་བླངས་པ་ཡིན་ཙང་ཨོ་མི་དེ་སྐྱེ་བ་སྔ་མ་ངའི་ཨ་མ་བྱས་ཡོད་མ་རེད་ཟེར་ལབ་ཐུབ་ཡ་ཡོད་པ་བྱས་ཡོད་རེད། ཁྱི་དེ་ངའི་སྐྱེ་བ་སྔ་མ་ངའི་ཕ་བྱས་ཡོད་རེད་ཟེར་རེད་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ལ་དུས་རིང་ཐུང་ཅིག་དང་བྱས་མ་ཐེངས་ཅིག་རེད་མ་གཏོགས་པའི་སུ་འདྲ་རེ་བྱས་པ་ཡིན་ན་ཡང་སྐྱེ་བ་སྔ་མ་རྣམས་སོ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 ་ཧ་ལས་པའི་དྲིན་ཆེན་པོ་བསྐྱངས་ཡོད་རེད། དེ་འདྲས་ཀྱི་ཆ་ནས་ཨ་ནི་ཁོ་སེམས་ཅན་གཞན་དང་གཞན་ལ་ཡིན་ན་ཡང་ཁོ་བསམ་བློ་བཏང་དགོས་རེད། དེ་ཙམ་དུ་མ་ཟད་པའི་སྐྱེ་བ་འདི་ལ་ཆ་བཞག་པ་ཡིན་ན་ཡང་། སོ་སོ་འཇོན་པོ་རྒོད་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། སློབ་སྦྱོང་མཁས་པ་ཡོད་ན་ཡང་། ཚོང་འཇོན་པོ་ཡོད་ན་ཡང་། ཆབ་སྲིད་ཀྱི་ཐོག་ནས་གོ་གནས་མཐོ་པོ་ཡོད་ན་ཡང་འདྲ། གཏམ་སྙན་གྲགས་ཆེན་པོ་ཡོད་པ་ཡིན་ན་ཡང་། སོ་སོ་གཅིག་པོ་འདུག་སེ་ཡིན་པ་ཡིན་ན། གང་ཡང་གྲུབ་འབྲས་ཐོན་ཐུབ་ཀྱི་མ་རེད། ཚོང་པ་ལ་ཚོང་རོགས་མེད་ན་ཚོང་པ་ཆེན་པོ་ཆགས་ཡོད་མ་རེད། ཆབ་སྲིད་པ་ལ་ཡང་རྒྱབ་སྐྱོར་བྱེད་ཡས་མེད་ན་ཁོ་གལ་ཡོང་ཡ་གལ་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་ཐ་ན་ཅིག་སོ་སོའི་གོན་ཡག་གི་དུག་ལོག་ཚུན་ཆད་ནས། ད་ག་ནང་བཞིན་གྱི་ཕར་ཚུར་འགྲོ་ཡག་གི་མོ་ཊ་ཚུན་ཆད་ནས། ཟ་ཡག་གི་ཁ་ལག་ཚུན་ཆད་ནས། བསྡད་ས་གི་ཁང་པ་ཚུན་ཆད་ནས། སོ་སོས་དཀའ་ལས་བརྒྱབ་ནས་དངུལ་བསགས་ནས་བྱས་པ་ཡིན། བསྒྲུབས་པ་ཡིན་བསམ་གྱི་ཡོད་རེད། དེ་ལས་དོན་ངོ་ཐོག་ལ་གཞན་དང་མེད་པ་ཡིན་ན་དེ་འདྲ་ཡོང་ཡག་གི་མེད་པ། རེད་བ། ད་གཞན་དང་གཞན་ཟེར་ཡ་དེ་ཅིག་གང་ལྟར་སོ་སོ་ལ་དངོས་སུ་ཕན་སེམས་ཡོད་ནའི་འདྲ་མེད་ནའི་འདྲ། དོན་དངོས་ལ་ད་སོ་སོ་ལ་ཕན་ཆེན་པོ་ཆགས་ཡོད་རེད། ང་རང་ཚོ་གི་གལ་ཆེན་པོ་བརྩི་ཡ་ལ་ཡང་ཡིན་གཅིག་མིན་གཅིག་སོ་སོ་ལ་ཡང་ཕན་སེམས་ཚུགས་དགོས་ཡ་གལ་ཡོད་མ་རེད། རེད་བ། དཔེར་ན་ང་རང་ཚོ་དངུལ་གལ་ཆེན་པོ་བརྩི་གི་ཡོད་རེད། བརྩི་གི་ཡོད་མ་རེད། བརྩི་གི་ཡོད་བརྩི་གི་མེད། ད་དངུལ་གལ་ཆེན་པོ་ཟེར་ནས་རྦད་དེ་རྦད་བྲེལ་བ་སོ་སོ་བྱས་ཡ་དེ་དངུལ་གྱི་དོན་དག་འགྲུབ་པ་རེད་མང་ཆེ། ཡིན་ན་ཡང་དངུལ་གྱིས་ང་ཚོ་གལ་ཆེན་པོ་བརྩི་གི་ཡོད་རེད་དེ། དངུལ་གྱིས་ང་ཚོ་ལ་ཡང་ཕན་སེམས་ག་རེ་ཡོད་རེད། ཤོག་གུ་འདི་ལ་ང་ཚོ་ལ་ཕན་སེམས་གང་ཡང་མེད། ཡིན་ན་ཡང་ང་རང་ཚོ་ལ་ཕན་ཐོགས་ཀྱི་ཡོད་པ་ཡིན་ཙང་འདི་གལ་ཆེན་པོ་བརྩི་གི་ཡོད་རེད། འདི་ནང་བཞིན་གྱི་མི་གཞན་དང་གཞན། འགྲོ་བ་གཞན་དང་གཞན་སོ་སོ་ལ་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ཕན་ཐོགས་ཡོད། ཚུར་ཕན་ཐོགས་འདོད་ཀྱི་བསམ་བློ་ཡོད་ནའི་འདྲ་མེད་ནའི་འདྲ། དོན་དངོས་སོ་སོ་ལ་ཕན་གྱི་ཡོད་པ་ཡིན་ཙང་གལ་ཆེན་པོ་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སེམས་ཅན་གྱི་དོན་སྒྲུབ་པ་ལ་ག་རེ་བྱེད་དགོས་ཟེར་ན། ད་ལྟ་ང་རང་ང་རའི་གནས་སྟངས་འདི་འདྲ་ཅིག་གི་ཐོག་ནས་ངས་ལ་སེམས་ཅན་ཐམས་ཅད་ཕར་ཞོག་ཞོག་སོ་སོའི་ཉེ་འཁོར་དང་ནང་མི་གི་དོན་དག་ཡག་པོ་ཞིག་སྒྲུབ་ཐུབ་ཀྱི་མི་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། སངས་རྒྱས་གོ་འཕང་ཐོབ་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་ཡོང་དུས། པའི་སེམས་ཅན་སུ་འདྲ་རེ་ཅིག་ཡིན་ནའི། ཨོ་འདིའི་བསམ་བློ་འདི་འདྲ་ཞིག་གཏོང་གི་འདུག་འདི་ལ་འདི་བྱས་ན་ཕན་ཐོགས་ཡོང་གི་འདུག་འདི་ལ་འདི་བྱས་ན་དོན་དུ་འགྱུར་བ་འདུག་ཟེར་ནས་སེམས་ཅན་ཁམས་དང་མོས་པ་མཁྱེན་ཐུབ་པ་རེད། དེ་ལ་མཐུན་པའི་ཐབས་ལམ་སྟོན་ཐུབ་པ་རེད། འོ་ན་ཞིག་གི་ཕྲིན་ལས་རྒྱུན་མི་ཆད་རེད། དེ་ཡིན་དུས་སེམས་ཅན་གྱི་དོན་སྒྲུབ་པ་ལ་སངས་རྒྱས་ལ་ལྷག་པ་ཅིག་མི་འདུག་བསམ་པའི་ཐོག་ནས། ཨ་ནི་སེམས་ཅན་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐབས་བྱ་དགོས་ཟེར་ནས། ཨ་ནི་སྐྱེས་བུ་ཆེན་པོའི་ལམ། ད་སྐྱེས་བུ་ཆེན་པོའི་ལམ་ཟེར་ནའི་འདྲ། ཐེག་པ་ཆེན་པོའི་ལམ་གསུངས་པ་རེད། རེད་བ། དེ་འདྲའི་ཆགས་རེད། དེ་ཡིན་དུས་ཙམ་པ་ལ་ད་སངས་རྒྱས་ཀྱི་ཆོས་གསུང་ཡུལ་གྱི་གདུལ་བྱ་མི་འདྲ་བ་དང་། གདུལ་བྱ་མི་འདྲ་བའི་བློ་དང་འཚམ་པའི་ཐོག་ནས་ད་ཆོས་གསུང་སྟངས་མི་འདྲ་བ་མང་པོ་ཞིག་ཆགས་ཡོང་དུས། རྗེས་འཇུག་གི་བརྒྱུད་པ་འཛིན་སྟངས་ཀྱི་ཆ་ནས་ཨ་ནི་ཁོ་མི་འདྲ་བ་མང་པོ་ཞིག་བྱུང་ཡོད། ད་ང་རང་ཚོ་བོད་ཁ་བ་གངས་ཅན་པའི་ལྗོངས་ཆ་བཞག་པ་ཡིན་ན། ད་ཐེག་པ་ཆེན་པོའི་ཆོས་དཔེ་ད་ས་ཁྱབ་རྡོ་ཁྱབ་བྱས་ཏེ་དར་བསྡད་ཀྱི་ལུང་པ་ཞིག་ཆགས་བསྡད་ཡོད་རེད། ང་རང་ཚོ་བོད་བརྒྱུད་ནང་བསྟན་དེ་ཡང་ཐེག་པ་ཆེན་པོའི་ཆོས་གཞི་རྩ་བྱས་པའི་ཨ་ནི་སངས་རྒྱས་ཀྱི་ཆོས་ཤིག་ཆགས་བསྡད་ཡོད་རེད། དེ་འདྲ་ཅིག་ཆགས་བསྡད་ཡོད། ད་དེ་ནས་སངས་རྒྱས་ཀྱིས་ད་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་དོན་དུ་གཉེར་ཡག་དེ་ཧ་ལས་པའི་གལ་ཆེན་པོ་རེད། འབད་བརྩོན་བྱེད་དགོས་རེད་གསུངས། བློ་ཡར་དྲངས། དེ་འདྲ་ཅིག་རྒྱ་ཆེན་པོ་ཞིག་གསུངས། ད་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་སྒྲུབ་ཡག་ལ་ཡང་ལས་སླ་པོ་ཁྱོན་ནས་ཡོད་མ་རེད། སངས་རྒྱས་གོ་འཕང་ཐོབ་ཟེར་དུས་ཙམ་པ་ལ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན། སངས་རྒྱས་གོ་འཕང་ཐོབ་ཡག་དེ་གལ་ཆེན་པོ་རེད། དེའི་ཆེད་དུ་མ་ཎི་རང་བགྲང་། ཕྱག་རང་འཚལ། མཆོད་པ་རང་ཕུལ། གསུང་ཆོས་རང་ཞུས་པའི་གོ་འཕང་དེ་ཙམ་གྱིས་ཐོབ་ཐུབ་པའི་ནམ་ཡང་ཡོད་མ་རེད། ད་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་ཨ་ནི་ཚོགས་བསོད་ནམས་རྒྱ་ཆེན་པོ་མི་ཐོག་ནས་མི་ཐོག་སྐྱེ་བ་ནས་སྐྱེ་བ་བསགས་དགོས་ཀྱི་ཡོད་རེད། ལམ་ཉམས་ལེན་ཡིན་ན་ཡང་ཞེ་པོ་ཅིག་རྒྱུན་རིང་པོ་བྱེད་དགོས་དུས་ཙམ་པ་ལ། ཨོ། ད་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ཡག་དེ་ཡང་དེ་ཞེ་པོ་ཅིག་འགྱངས་བསྡད་པ་ཡིན་ན། ཨ་ནི་སོ་སོ་དང་ལས་དང་སྨོན་ལམ་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་དེ་འགྱུར་གྱི། ཨ་ནི་ཅིག་འགྲོ་བ་དེ་ཚོ་གི་དོན་བྱེད་ཡག་ཡིན་ནའི་འགྱངས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སོ་སོ་ལ་ལྟོས་ཏེ་སེམས་ཅན་གྱི་ཆེད་དུ་དོན་སྒྲུབ་ཡག་ལ་སྐྱེ་བ་ནས་སྐྱེ་བ་ཕར་ལྷག་པ་ཡིན་ན་ཡང་འདི་འདྲས་ཀྱི་བྱས་བསམ་པའི་སེམས་ཤུགས་དགོས་ཀྱི་རེད། ཡིན་ནའི་སེམས་ཅན་ལ་ལྟོས་ཏེ་ཨ་ནི་གང་མགྱོགས་མགྱོགས་ཀྱི་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་སངས་རྒྱས་གོ་འཕང་ཐོབ་ཡག་སྤྱི་དང་ལྷག་པར་དུ་མྱུར་བ་ཉིད་དུ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆེད་དུ་དེའི་ཐབས་ལམ་གྱི་དབང་དུ་བྱས་ནས་སངས་རྒྱས་ཀྱིས་གསང་སྔགས་ཀྱི་ཆོས་དེ་གསུངས་པ་རེད། སྔགས་ཀྱི་ཆོས་སྐོར་དེ་གསུངས་པ་རེད། རེད་བ། ད་དེ་ཡིན་དུས་ཙམ་པ་ལ་ད་ད་རིང་དེ་ཐུགས་རྗེ་ཆེན་པོའི་ཨ་ནི་དབང་མཚོན་པའི་དེ་ཚོ་སྤྱིར་ཐེག་པ་ཆེན་པོའི་ཆོས་དེ་ནང་ནས་ཨ་ནི་གསང་སྔགས་ཀྱི་ཆོས་ཅིག་ཆགས་བསྡད་ཡོད་རེད། སྔགས་ཀྱི་ཆོས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ནི་རྣམ་པ་ཚོ་དེ་ཕེབས་པའི་སྐབས་ལ་ཡང་ཨོ་བླ་མས་དབང་ཅིག་བྱེད་དགོས་ཡོད་རེད་ཟེར་གྱི་འདུག་ལབ་དེ་ཕེབས་ཐུབ་པ་གཅིག་པོ་མ་ཡིན་པ། ད་གཙོ་བོ་སྒོར་གཞས་ནང་ལོགས་ལ་ད་ད་རིང་ཆོས་ཅིག་སྒྲུབ་པ་ལ་ཆོས་ཅིག་བྱས་ཆོས་ཅིག་ཞུས། དེ་གི་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད། ད་ཆོས་ཅིག་བྱས་ན་བསོད་ནམས་ཅིག་བསགས་རེད། བསོད་ནམས་དེ་ལ་བརྟེན་ནས་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་ཚེ་ཞབས་པད་བརྟན་པ། ད་ག་ནང་བཞིན་གྱི་ཅིག་སོ་སོ་ཡིན་པ་ཡིན་ན་ཡང་དེ་འདྲ་བའི་ཆོས་དེ་ལ་བརྟེན་ནས་ཨ་ནི་བའི་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་ཅིག་ཏུ་འགྲོ་བ་ཅིག་ཡོང་བར་ཤོག་དེ་ཡང་རང་དོན་དུ་མིན་པར་སེམས་ཅན་གཞན་གྱི་ཆེད་དུ་འདི་འདྲ་ཅིག་ཡོང་ཡག་གི་རྐྱེན་དུ་འགྲོ་བར་ཤོག་བསམ་པའི་ཐོག་ནས་ཨ་ནི་དགོངས་པ་འདི་འདྲ་ཞིག་བཞེས་རོགས་བྱེད་ཅེས་ཞུ་ཡ་ཡིན། ཨ་ནི་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ། གང་ལྟར་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་བརྩེ་བ་སྙིང་རྗེ་དེ་གཟུགས་ཀྱི་རྣམ་པ་ལ་ཤར་བསྡད་ཡོད། ལྷ་ཡི་རྣམ་པ་ལ་ཤར་བསྡད་ཡོད་དེ་འཕགས་པ་སྤྱན་རས་གཟིགས་ཆགས་